རེས་གཟའ་ཉི་མའི་ཉིན་ལ་ཇོར་ཌན་ནང་གི་ཨ་རིའི་དམག་གི་རྟེན་གཞི་ལ་མི་མེད་གནམ་གྲུ་ཡིས་གཏོར་རྒོལ་བཏང་ནས་ཨ་རིའི་དམག་མི་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་དང་། ཨི་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པའི་གཏོར་རྒོལ་ལ་རྒོལ་ལན་ནན་མོ་སློག་རྒྱུ་ཐད་ནས་ཕོ་བྲང་དཀར་པོ་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཨ་རིའི་དཔོན་རིགས་ཀྱིས་ད་ཐེངས་གཏོར་རྒོལ་དེ་ལ་ལྐོག་ཇུས་འཐེན་མཁན་དེ་ཨི་རན་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། གནས་ཚུལ་ཞིབ་ཕྲ་ཕྱིར་བསྒྲགས་གནང་མེད་པ་མ་ཟད། གནད་དོན་དེ་རྒྱ་སྐྱེད་བཏང་དོན་མེད་ཅེས་གསུངས་འདུག། I am not going to telegraph any punches here from the podium. ངས་སྡིངས་ཆ་དེའི་སྒང་ལ་དྲག་པོ་ཡི་གཏམ་བརྗོད་དེ་འདྲ་སྤེལ་འདོད་མེད་ལ། སྲིད་འཛིན་མཆོག་གིས་ཐག་གཅོད་མ་གནང་གོང་ལ་སྐད་ཆ་མང་པོ་བཤད་རྒྱུ་མེད། ཁ་སང་སྲིད་འཛིན་མཆོག་གིས་གསུངས་པ་ནང་བཞིན་དོན་རྐྱེན་དེ་ལ་རྒོལ་ལན་སློང་གི་རེད། ཡིན་ནའི་དེ་ཡང་ང་ཚོའི་ཆ་རྐྱེན་ངེས་ཅན་ཞིག་དང་སྲིད་འཛིན་མཆོག་གི་ཐག་གཅོད་གཞིར་བཟུང་བྱས་ནས་ལག་ལེན་བསྟར་གི་རེད། ཐེ་ཧེ་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པ་དེས་ཨ་མི་རི་ཀའི་དམག་མི་ཚོའི་ཚེ་སྲོག་འཕྲོག་ཡོད་པ་དེ་ང་ཚོས་དུས་ནམ་ཡིན་ཡང་བརྗེད་གི་མ་རེད་ཅེས་གསུངས་འདུག། Of American troops. ཡང་ཁར་བི་ལགས་ནས་མུ་མཐུད་ནས་གསལ་པོ་གསུངས་དོན་ལ། We are not looking for a ང་ཚོས་ཨི་རན་དང་དམག་འཁྲུག་ལངས་འདོད་མེད་པ་མ་ཟད། དམག་དོན་གྱི་ཐབས་ལམ་ལ་བརྟེན་ནས་ཨི་རན་དང་འཁྲུག་འཛིང་ལངས་འདོད་ཀྱང་མེད་ཅེས་ནན་བརྗོད་གནང་འདུག། འོན་ཏེ་ཨི་རན་གཞུང་གི་ངོས་ནས་དེ་དོན་འགན་ལེན་ཡོད་པར་ངོས་ལེན་བྱས་མེད་པ་རེད། ང་ཚོས་ཕྱོགས་གང་ཅིའི་ཐད་ནས་ཨ་མི་རི་ཀ་དང་འབྲེལ་བ་ཛ་དྲག་ཆགས་བཅུག་འདོད་མེད། ཨི་རན་ཨི་སི་ལམ་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་སྤྱི་དང་ས་ཁུལ་གྱི་རྩོད་རྙོག་སེལ་ཐབས་ཀྱི་སྲིད་ཇུས་ཐབས་ལམ་ལ་ཡིད་ཆེས་བརྟན་པོ་ཡོད་ཅེས་བརྗོད་འདུག། ཡང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་ཀྱང་རེས་གཟའ་ཟླ་བའི་ཉིན་ལ་ཨི་རན་ལ་སྐྱོན་བརྗོད་དང་སྦྲགས། རང་ཉིད་ལ་དེ་དོན་ཐད་བློ་འཚབ་ཡོད་པ་གསལ་སྟོན་གནང་འདུག། We see Iran continue to destabilize the region. ཨི་རན་གྱིས་ཁུལ་དེའི་བརྟན་ལྷིང་ལ་མུ་མཐུད་ནས་དོ་ཕོག་གཏོང་གི་ཡོད་པ་མ་ཟད། མཚོ་དམར་པོ་ཡི་ཚོང་ཟོག་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་ཁག་ལ་རྒོལ་རྡུང་གཏོང་གི་ཡོད་པ་རེད། ཐེ་ཧེ་རན་གྱི་བྱེད་སྟངས་དེ་ཁྲིམས་དང་སྒྲིག་སྲོལ་མེད་པའི་འཇིག་རྟེན་ཞིག་ཡིད་ལ་བྱེད་བཅུག་གི་འདུག། དེ་ཡི་ཉེན་ཁ་ལ་གདོང་ལེན་དང་སོ་སོ་ཡི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་ནི་ཧ་ལས་པ་རིན་ཐང་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་འདུག། A world where our security becomes more expensive. ད་རིང་གི་གཏོར་རྒོལ་དེ་ནི་ཧ་མ་སི་དྲག་སྤྱོད་ཚོགས་པས་ན་ནིང་ལོའི་ཕྱི་ཟླ་10པའི་ཚེས་7ཉིན་ལ་ཨི་ཟི་རེལ་ལ་རྒོལ་རྡུང་བཏང་རྗེས། ཨི་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པས་དཀྱིལ་ཤར་ཁུལ་གྱི་ཨ་མི་རི་ཀའི་དམག་མི་ལ་གཏོར་རྒོལ་ཁྱོན་165བཏང་བ་ནང་གི་གཅིག་ཆགས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པས། The U.S. strategy. ཨ་མི་རི་ཀས་ཟླ་བ་གསུམ་གྱི་གོང་ནས་ཁུལ་དེའི་ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་ཐབས་ཀྱི་ཐབས་ཇུས་དེ་ལ་ཕམ་ཁ་ལེན་ཚར་ཡོད་པ་མཚོན་ཡོད་ཅེས་གསུངས་འདུག། དེ་ཡང་མི་མེད་གནམ་གྲུ་ཡི་གཏོར་རྒོལ་ཐེབས་ས་དང་ཐག་རིང་ཙམ་ས་ལ་ཡོད་པའི་ཇོར་ཌན་རྒྱལ་སའི་ཁུལ་གྱི་མི་ཚོས། ད་ལན་གྱི་གཏོར་རྒོལ་དེས་ཁུལ་དེའི་ཟིང་འཁྲུག་དེ་རིམ་པ་གསར་པ་ཞིག་ལ་སླེབས་ཀྱི་ཡོད་པ་མཚོན་ཡོད་ཅེས་བརྗོད་འདུག། Attack represents a new དོན་དངོས་ཐོག་ལ་ད་ལན་གྱི་གཏོར་རྒོལ་དེས་ཟིང་འཁྲུག་དེ་རིམ་པ་གསར་པ་ཞིག་ལ་སླེབས་ཚར་ཡོད་པ་མཚོན་ཡོད། ཇོར་ཌན་རྒྱལ་ཁབ་ནང་ཁུལ་དང་ཡང་ན་ས་མཚམས་ལ་ཡོད་པའི་ཨ་རིའི་དམག་གི་རྟེན་གཞི་དེ་མིང་མེད་དུ་གྱུར་ཚར་ཡོད་པ་དེས། ཟིང་འཁྲུག་དེ་སི་རི་ཡ་དང་ཨི་རག་བརྒྱུད་ནས་ད་ཆ་ཇོར་ཌན་ནང་དུ་རྒྱ་སྐྱེད་ཕྱིན་ཚར་ཡོད་པ་གསལ་པོ་མཚོན་ཡོད་ཅེས་བརྗོད་འདུག། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་དམག་མི་འདས་པོ་གསུམ་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་དང་། Last night in the Middle East. ང་ཚོས་ཨ་རིའི་དམག་གི་རྟེན་གཞི་ལ་གཏོར་རྒོལ་བཏང་ནས་དཔའ་བོ་གསུམ་གྱི་ཚེ་སྲོག་འཕྲོག་སོང་། ང་ཚོས་དེ་ལ་རྒོལ་ལན་སློང་གི་ཡིན། དཀོན་མཆོག་གིས་འདས་པོ་གསུམ་ལ་མགོན་སྐྱབས་གནང་བར་ཤོག་ཅེས་གསུངས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།